བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཆར་ཁག་ཅིག་དང་། དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་བསྐྱངས་གནང་མཛད་སླད། བཞུགས་སྒར་རྒྱལ་བའི་ཕོ་བྲང་ནས་འདི་ཚེས་19་ཉིན་ཆིབས་ཞལ་བསྒྱུར་གནང་མཛད་སྐབས། བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་རྣམ་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོའི་འགྲམ་ནས་འཚང་ཁ་ཤིག་ཤིག་ངང་གྲལ་སྟར་བསྒྲིགས་ཤིང་། ལག་ཏུ་མཇལ་དར་དང་བདུག་སྤོས་སོགས་ཀྱིས་སྣེ་བསུས་ཏེ། ཀང་ར་ག་ག་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་སོང་། ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། མགོན་པོ་མཆོག་ལ་གསར་འགོད་པས་ད་ལྟའི་རྒྱ་ནག་གི་གནས་སྟངས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར། Generally speaking, སྤྱིར་བཏང་ཕྱོགས་གང་སར་གནས་སྟངས་ཡར་རྒྱས་འགྲོ་བཞིན་རེད། improving. ཡུ་རོབ་རེད། ཨ་ཧྥེ་རི་ཀ། ད་ག་ནང་བཞིན་ཨེ་ཤི་ཡའི་ནང་གནས་སྟངས་ཡར་རྒྱས་འགྲོ་བཞིན་པ་རེད། རྒྱ་ནག་ནང་ལ་ཆ་བཞག་པ་ཡིན་ན་ཡང་གནས་སྟངས་གུ་ཡངས་སུ་འགྲོ་བཞིན་པ་རེད། རེད་དེ་ངོས་རང་ཕྱིར་ལོག་བྱེད་པའི་དགོས་པ་ཟེར་མཁན་མི་འདུག་ང་རང་ལ་རྒྱ་གར་རང་ཡག་ཤོས་རེད། ངོས་རང་ལ་རྒྱ་གར་ལས་ལྷག་པའི་ས་ཆ་ཞིག་ཡོད་མ་རེད། པཎྜི་ཏ་ནེ་ཧ་རུ་ཡིས་ཀང་ར་འདི་བཞིན་ངའི་གཏན་འཇགས་ཀྱི་བཞུགས་གནས་སུ་བདམས་གནང་བ་བཞིན་དཔེ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། ཞེས་བཀའ་གནང་ཡོད་པ་རེད། ཕྱི་ཚེས་20་ཉིན་རྒྱལ་ས་ལྡི་ལིའི་ནང་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། ཚེས་21་ཉིན་ལྡི་ལིའི་ཉེ་འཁྲིས་ཧ་རི་ཡ་ན་མངའ་སྡེའི་གུ་རུ་གྷ་རམ་ནང་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭའི་དགེ་སློབ་རྣམས་ལ་བྱམས་བརྩེ་དང་བཟང་སྤྱོད་གོང་འཕེལ་གྱི་བརྗོད་གཞི་དང་འབྲེལ་བའི་བཀའ་སློབ་གནང་རྒྱུ་ཡིན་འདུག་ཅིང་། དེ་རྗེས་ཚེས་22་ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་རྒྱུ་དང་། ཕྱི་ཚེས་29་དང་30་བཅས་ཉིན་གྲངས་གཉིས་རིང་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་རྒྱུ་དང་། ཕྱི་ཚེས་31་ཉིན་སྒྲོལ་མའི་རྗེས་གནང་། དེ་བཞིན་ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་1་ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། གཞན་ཡང་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཐུན་མོང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ཟླ་དང་པོའི་ཚེས་18་ཉིན་བརྟན་བཞུགས་བསྟར་འབུལ་གྱི་མཛད་འཆར་བསྐྱངས་གནང་མཛད་རྒྱུ་ཡིན་པ་བཅས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།